འོ་ཡ་ད། སྟོན་པ་འདི་གང་ལ་གང་འཚམ་ཅིག་ང་ཚོས་ད་ངོ་དེ་མ་སོང་ནས་ཤེས་ཡོང་བ། ཤེས་ཡིན་ཡ། སྟོན་པ་སྟོན་པ་ཟེར་ཡ་ཞིག་མ་གཏོགས་ཅིག་ག་འདྲ་ཡིན་མིན་ང་ཚོས་ཁ་གསལ་ཞིག་ད་གོ་ཡོད་མ་རེད། ཨ་ནི་ག་འདྲའི་འཁྲུངས་ཡོད་མེད་ད་དཀའ་བ་ག་ཚོད་སྤྱད་ཡོད་མེད་ད་དེ་གས་ང་ཚོས་རྒྱུས་ཞིབ་ད་ཡོད་མ་རེད་པ། ད་གང་ལ་གང་འཚམ་ཅིག་ངོ་ཤེས་པ་རེད། ད་ང་ཚོས་སྟོན་པ་དེའི་རྗེས་སུ་ཡང་ཁ་མིག་ཡར་ལྟ་བྱས་ནས་སྟོན་པ་དེའི་རྗེས་སུ་ཡང་བསླབ་དགོས་རེད། ཆོས་བྱས་ཆོས་བྱས་ཟེར་ཡ་དེ་ག་ཅི་ཞིག་རེད་ཟེར་ན། དེ་ལྟ་བུའི་སྟོན་པ་དངོས་གནས་ཅིག་རྣམ་དཔྱོད་ཅན་ཐུགས་བཟང་པོ་ཞེ་པོ་ཅིག་ཡོད་དེ་ཉོག་གི་སྟོན་པ་རྩ་ཆེན་པོ་ཞེ་པོ་འདུག་བ། དེའི་རྗེས་སུ་ཡང་འབྲང་རྒྱུ་ཡིན་པ་རེད། དེའི་རྗེས་སུ་ཡང་སློབ་རྒྱུ་ཡིན་པ་རེད། ད་ཆོས་བྱས་ཟེར་འདུག་བ། ཆོས་བྱས་ཟེར་དེ་ག་འདྲས་བྱེད་དགོས་ཟེར་ལབ་ཡོང་དུས། ད་ང་ཚོ་འདི་ཚིག་གཅིག་ནང་ལ་མར་བྲིས་བཞིན་སྟབས་བདེ་པོ་ཞིག་འདུག་བ། ག་འདྲས་བྱེད་ཀྱི་རེད་ཟེར་ལབ་ཡོང་དུས། རེ་བ་དེ་གཅིག་ད་ཡག་ཤོས་དེ་ལ་བརྒྱབ། གྲ་སྒྲིག་དེ་སྡུག་ཤོས་དེ་ལ་བྱེད་དགོས་ཀྱི་ཡོད་རེད་ད། ང་ཚོ་ནང་པ་སངས་རྒྱས་པའི་ཆོས་པ་དང་སྤྱི་བཏང་མི་གཅིག་གིས་གཅིག་འགྲོ་སྟངས་སུ་བཤད་པ་ཡིན་ན། ད་རེ་བ་དེ་ཡག་ཤོས། དངོས་གནས་གཅིག་སངས་རྒྱས་གོ་འཕང་དང་དེ་ཚོ་ལ་ཡང་རྒྱག་དགོས་ཀྱི་ཡོད་རེད་པ། རེ་བ་དེ་འོ་དེ་བརྒྱབ། ད་གྲ་སྒྲིག་དེ་སྡུག་ཤོས་ག་རེ་ཟེར་ན། ང་ཚོ་ད་སྡུག་ཤོས་ནང་ལ་སྡུག་ཤོས་དེ་ག་ཟེར་ན་ཤི་རྒྱུ་དེ་རེད། དེ་ལས་སྡུག་ཧ་ལམ་ཡོད་མ་རེད་ད། རྐང་པ་བཅག་ལག་པ་བཅག་ག་ཚད་སྨན་ཁང་ལས་ག་ཚད་བྱེད་ཟིན་ད་ཤི་རྒྱུ་དེ་རེད། ཤི་བ་ལས་སྡུག་པ་དེ་འཛམ་བུ་གླིང་འདི་སྒང་རྒྱུན་ནས་ཡོད་མ་རེད། ད་སྡུག་ཤོས་ཀྱི་ནང་ནས་དཀའ་ངལ་ཆེ་ཤོས་དེ་ཤི་རྒྱུ་དེ་རེད་ད། ད་གྲ་སྒྲིག་དེ་ག་ནས་ཡང་བྱེད་དགོས་རེད་ཟེར་ན། ཤི་ཡག་གི་བསམ་བློ་འཁོར་ནས་ཨ་ནི་དེ་ནས་ཡང་བྱས་གྲ་སྒྲིག་བྱེད་དགོས། ད་ཤི་ཡག་གི་བསམ་བློ་འཁོར་ནས་གྲ་སྒྲིག་བྱེད་དགོས་རེད། ཤི་ཡག་གི་བསམ་བློ་འཁོར་ནས་གྲ་སྒྲིག་བྱེད་དགོས་རེད། ད་རེ་བ་དེ་མེད། སངས་རྒྱས་གོ་འཕང་དང་གཅིག་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཡག་དང་དེ་འདྲའི་གི་ཆེད་དུ་ང་ཚོས་རེ་བ་རྒྱབ་ཆོག་གི་རེད་བ། འོ་དེ་རེད། དེ་འདྲ་ཞིག་རེ་བ་རྒྱབ་ཆོག་གི་རེད་དེ། གྲ་སྒྲིག་དེ་ད་དངོས་གནས་དེ་རིང་ཤི་ན་ག་འདྲ་བྱས་ཡོང་། སང་ཉིན་ཤི་ན་ག་འདྲ་བྱས་ཡོང་། དོ་དགོང་ཤི་ན་ག་འདྲ་བྱས་ཡོང་། འོ་དེ་འདྲའི་གི་བསམ་བློ་ཞིག་བཏང་དགོས་ཡོད། ངས་དེ་དཔེ་བཞག་རེད་བ། དཔེར་ན་ང་ཚོ་སྤུ་གུ་སློབ་གྲྭ་ཡིག་ཚད་གཏོང་མཁན་གྱི་སྤུ་གུ་གཅིག་ངོས་ནས་ཆ་མཚོན་ནའི་འདྲ། ཨ་མ་གཅིག་ངོས་ནས་ཆ་མཚོན་ནའི་འདྲ། ད་མི་རེ་བ་དེ་སློབ་གྲྭ་ཡག་ཤོས་གཅིག་དང་སློབ་གྲྭ་གཅིག་སློབ་གྲྭ་ཆེན་མོ་དེའི་ནང་ནས་ཀྱང་དངོས་གནས་གཅིག་སློབ་གྲྭ་དཔེ་གཅིག་ཚད་དང་ལྡན་པ་ཡག་ཤོས་གཅིག་ལ་ཡང་རེ་བ་རྒྱག་གི་རེད་བ། དེ་རེ་བ་རྒྱག་པ་དང་ཆབས་ཅིག་ལ་ཡང་གྲ་སྒྲིག་དེ་གནད་འགག་གཉིས་གསུམ་ཞིག་གྲ་སྒྲིག་མ་བྱས་ན། བརྒྱ་ཆ་100་ཐམ་པ་ལོངས་ཀྱི་རེད་བྱས་ནས་ང་ཚོ་ད་ལྟ་ཐག་ཆོད་ཐུབ་ཡ་ཡོད་མ་རེད་བ། དེ་དཔེ་ལོངས་ཀྱི་རེད་བྱས་ནས་ལབ་ཐུབ་ཡ་ཡོད་མ་རེད། ད་ཡག་ཤོས་བྱུང་ན་སློབ་གྲྭ་དེ་རེད། འདི་ནས་མ་བྱུང་ན་སློབ་གྲྭ་དེ་འདྲས་ཅིག་དང་། འདི་ནས་མ་བྱུང་ན་སློབ་གྲྭ་དེ་འདྲས་ཅིག་ཟེར། ཕར་ཕྱི་བཤིག་དང་མ་སོང་ན་ནི་རྒྱག་ས་གཅིག་གཉིས་ཅིག་བཞག་བཞག་ན་ཡག་པོ་ཡོད་རེད། དེའི་དུས་ཆེན་ང་ཚོས་ཅིག་བསམ་བློ་བཏང་ས་རེ་ཞིག་ཕྲན་བུ་ཞིག་བཞག་བཞག་ན་ཡག་པོ་ཡོད་རེད། ད་དཔེ་ཡག་ས་གཅིག་པོ་གཅིག་གི་ཐོག་ནས་བསམ་བློ་བཏང་བྱས་རེ་བ་ཏན་ཏན་རྒྱབ་བྱས་ཕྱིན། འདུག་སེ་དངོས་གནས་གྲ་སྒྲིག་དུ་མ་སོང་ནས་རྩ་བ་ཉིད་ནས་མ་བྱས་པ་ཡིན་ན། གཞུག་གུ་སློབ་གྲྭ་ལ་ཡིག་ཚད་མ་ལོངས་པའི་ཁ་ཐུག་ནས་རེད་དོ། བསམ་བློ་ནང་ལ་དཔེ་མི་སྲིད་ཀྱི་ཕོག་ཐུག་ཤུགས་ཆེན་པོ་ཡོང་གི་རེད། ཨ་ནི་སྤུ་གུ་ངོས་ནས་ཆ་མཚོན་ན་ལས་རང་གི་ལྕགས་མ་རེད་བསམ་བསམ་སོང་ན་ད། ཕ་མའི་ངོས་ནས་ཅིག་ད་དངོས་གནས་མིའི་དཀྱིལ་ལ་ངོ་ཚ་བོ་ཁ་སྐྱེངས་པོ་ཞེ་པོ་ཅིག་ཡོང་གི་རེད་བ་སེམས་ཁྲལ། ད་ཕ་མའི་བསམ་བློ་ནང་ལ་དང་པོ་ནས་གྲ་སྒྲིག་ཅིག་བྱས་ཡ། ད་སྤུ་གུ་དེ་སློབ་གྲྭ་ཨེ་འདྲས་ཅིག་ལ་ཡིག་ཚད་བཏང་། དེ་མ་བྱུང་ན་ཨེ་འདྲས་ཅིག་ལ་གཏོང་། དེ་འདྲས་བྱས་མ་བྱུང་ན་ཨེ་འདྲས་ཅིག་གཏོང་བསམ་བསམ་གི་ལམ་ཁ་དེ་མ་སོང་ན་ནི་མ་གསུམ་ཙམ་ཞིག་གྲ་སྒྲིག་བྱས་ཤོད་དེ་ནི་བང་སྒྲིག་གི་ཅིག་ཡོང་སོང་ན། ཨ་ནི་གཅིག་ཕི་ནས་གཅིག་མ་བྱུང་བ་བྱས་སྣ་ཁུང་བརྡབ་ཡོང་དུས་ཚུར་ཙམ་ཕྱི་བཤིག་རྒྱག་ས་ཡོད་རེད་པ། ད་དང་པོ་ནས་ཕྱི་བཤིག་རྒྱག་ས་རྒྱུན་ནས་མེད་བཟོས་པའི་ལྕགས་ནག་རང་ཁ་བཟོས། ཨ་ནི་ཕི་ནས་སྣ་ཁུང་དུ་མ་སོང་ནས་ཚུར་བརྡབ། ཕི་ནས་ཚུར་བརྩིས་ཡོང་དུས་ཕར་ཕྱི་བཤིག་རྒྱག་ས་ཅི་ཡང་མེད་ཙང་ཨ་ནི་འུ་ཐུག་ཞེ་པོ་ཅིག་རང་འགྲོ་གི་འདུག་བ། དེ་ང་ཚོ་ཡོང་གི་འདུག་ད་ང་ཚོས་ཅིག་ཚེ་འདི་ག་ལ་ལས་ཀ་བྱེད་སྟངས་དང་དེ་འདྲའི་གི་ཐོག་ལས་རེ་བ་གང་ཡག་ཤོས་ཅིག་ནས་རྒྱག་དགོས། བདེ་སྐྱིད་ཉམས་སུ་ཕུན་སུམ་ཚོགས་པ་དང་རྒྱུ་ནོར་མ་ཡོང་བ་དེ་འདྲ་རྒྱག་དགོས་ཏེ། གྲ་སྒྲིག་དེ་ཁོ་བསམ་བློ་ཁ་ཤས་ཅིག་གི་བཏང་བཏང་ཐུབ་ན་ཡག་པོ་འདུག་བ། ད་ད་ག་ནང་བཞིན་བྱས་ན་ང་ཚོ་ཆོས་པ་ཟེར་ཡག་དེ་ཅིག་ཆོས་བྱེད་ཡིན་ཆོས་བྱེད་ཡིན་ཟེར་ཡག་དེ། ད་གྲ་སྒྲིག་དེ་འཆི་བ་མི་རྟག་པ་ནས་ཡང་བྱེད་དགོས་ཡོད་ད། དོ་དགོང་ཤི་ན་ག་འདྲ་བྱེད་ཀྱི་འདུག་སང་དགོང་ཤི་ན་ག་འདྲ་བྱེད་ཀྱི་འདུག་དཔེར་ན་ང་ཚོ་དོ་དགོང་སོ་སོ་སོ་ལ་མར་དྲི་བ་ཅིག་མར་བསྐུལ་ད། ང་དོ་དགོང་ཤི་བ་ཡིན་ན་ག་རེ་འཁྱེར་ཡག་ཡོད་པས། ད་ལྟ་ཕན་ཆད་ལ་ངས་ཅིག་དངོས་གནས་ཅིག་སྐྱེ་བ་ཕྱི་མ་ལ་གདེང་ཚོད་འཕེར་ཏེ་ཅིག་འདི་འཁྱེར་ཡག་ཡོད་ཟེར་ག་རེ་བསྟན་ཡག་བསྡད་འདུག་པས། དཔེར་ན་ཁ་འདོན་དགེ་སྦྱོར་ཡག་པོ་དེ་འདྲ་བྱེད་ཡག་བྱུང་ངས། ཨ་ནི་སྦྱིན་པ་ཡག་པོ་བཏང་ཡག་བྱུང་ངས། ཚུལ་ཁྲིམས་ཡག་པོ་སྲུང་ཡག་བྱུང་ངས། མ་ཎི་དམིགས་བརྩེ་མ་ཡག་པོ་བསགས་ཡག་བྱུང་ངས། ཨ་ནི་མི་ལ་ཕར་ཕན་ཐོགས་ཡག་པོ་བྱས་དེ་འདྲས་ག་རེ་བྱེད་ཡག་བྱུང་ངས། དོ་དགོང་ཤི་ན་ག་འདྲ་བྱེད་ཀྱི་འདུག་ད་ང་སང་དགོང་ཤི་ན་ག་འདྲ་བྱེད་ཀྱི་འདུག་འོ་འདུག་སེ་གྲ་སྒྲིག་འདུག་སེ་ཅིག་ནས་ཕར་བྱེད་དགོས་ཡག་དེ་གལ་ཆེན་ནང་གི་གལ་ཆེན་ཆགས་ཀྱི་རེད། ད་རེ་བ་དེ་ཡག་ཤོས་དེ་རྒྱབ་ནས་ཅིག་མི་ཚེ་རིང་པོ་སྡོད་ཡག་དེ་ཅིག་ཚེ་རིང་པོ་ཡོང་ཡག་དེ་ཅིག་བདེ་སྐྱིད་ཉམས་སུ་ཕུན་སུམ་ཚོགས་པ་ཡོང་ཡག་དེ་ཆེ་ཤོས་དེ་ང་ཚོའི་སངས་རྒྱས་གོ་འཕང་ལ་རེ་བ་རྒྱག་རྒྱུ་རེད། རེ་བ་འོ་དེ་རྒྱབ། གྲ་སྒྲིག་སྙིང་སྟོབས་དེ་འདྲ་ཅིག་ནས་མ་བྱས་ན་ཏག་ཏག་རྒྱུན་ནས་ཡོང་མ་རེད། ད་དེ་ང་ཚོ་མི་གཅིག་གིས་ད་ག་སེ་བཤད་ཆོག་སོ་ཞིག་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདིའི་ཅིག་དང་པོའི་མ་གཞི་གང་གི་བྱེད་སྟངས་ཅིག་གི་རྩ་བ་དེ་དེ་འདྲ་ཆགས་བསྡད་ཡོད་རེད། རེ་བ་དེ་གང་ཡག་ཤོས་དེ་ནས་རྒྱག་རྒྱུ་ཅིག་གྲ་སྒྲིག་དེ་འདུག་སེ་ནས་བྱེད་དགོས་ཅིག་ང་ཚོའི་ཆོས་ཀྱི་རྩ་བའི་འགྲོ་སྟངས་དེ་དེ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་ཅིག་བླ་མ་དེ་འདྲའི་སྐུ་མདུན་ལ་བཅར་བྱས་དབང་དེ་འདྲའི་སྦྲགས་མ་རེ་ཞུ་རྒྱུ་དེ་འདྲ་ཡིན་ན། དབང་ཞུས་ཚར་ནས་ཁོ་དམ་ཚིག་དེ་ལ་ག་རེ་རེད་ཟེར་ན། འཆི་བ་བསམ་བློ་བཏང་དགོས་པ། འཆི་བ་ཆོས་སྐུ་ཉམས་ལེན་བྱས་ནས་ཤི་སྟངས་བསམ་བློ་བཏང་དགོས། ཉི་མ་གཅིག་གི་ཤི་སྟངས་ག་ཚོད་བསམ་བློ་བཏང་དགོས་ཟེར་ན་ཤི་སྟངས་ཐེངས་མ་དྲུག་བསམ་བློ་བཏང་དགོས་ད། ཞོགས་པའི་ཤི་སྟངས་ཐེངས་མ་གསུམ་དང་དགོང་དག་ཤི་སྟངས་ཐེངས་མ་གསུམ་བཏང་དགོས། སོ་སོ་དཔེ་ཤི་འགྲོ་གི་ཡོད་པའི་སྐོར་སེམས་ནས་བསམ་བློ་བཏང་བྱས་དེ་འདྲའི་དབང་ཞུས་ནས་ཉམས་ལེན་དེ་སྐྱེལ་དགོས་ཀྱི་རེད། ཁོ་ཤི་ཡག་དེ་ཉི་མ་རེ་རེ་བཞིན་དུ་ཁོ་དྲན་དགོས་ཀྱི་རེད། ཨ་ནི་བླ་མ་དེ་འདྲ་རྩ་ཆེན་པོ་དེ་འདྲ་ཁག་ཅིག་ལ་ཡང་ག་རེ་ཟེར་ན་དོ་དགོང་མར་ཉལ་ཁང་ལ་མ་ལ་ཡང་ཚོགས་དབང་དང་དེ་ཚོ་གང་ག་མར་ཁུག་ལོག་ཅིག་བཞག་གི་ཡོད་ཟེར་གྱི་རེད། ད་སང་ཞོགས་ཡང་ལངས་ཡག་མ་བྱུང་བ་ཅིག་གསོན་པོ་ཡང་ལངས་ཡག་མ་བྱུང་བ་ཡིན་དེ་འདྲ་ཡིན་ས། ཨ་ནི་ང་སང་ཉིན་ཤི་འདུག་ན་ངའི་གཤག་བཅོས་དེ་འདི་ག་ནས་ཁྱེད་རང་ལ་སྟེར་གྱི་ཡིན་ད་ཟེར། མར་དགོང་དག་མར་མ་གཟིམ་གོང་ནས་མི་གཞན་པ་ལ་ཕར་མངགས་སྤྲད་ཡིན་དེ་འདྲ་སེམས་ཁྲལ་ལ་དཔེ་ཆ་དེ་འདྲ་ཡོད་ལ། དོ་དགོང་ད་ནས་ཀྱི་བསམ་བློ་ཕར་གྲ་སྒྲིག་བྱེད་སྟངས་བྱས་བྱས་འགྲོ་ཉེན་དེ་འདྲ་ཡོད་ལ། འོ་འདྲ་ཞིག་དགོས་ཀྱི་ཡོད་ད། འོ་དེ་གོ་གི་རེད། ད་ང་རང་ཚོ་དུས་ཚོད་པོ་ལ་ཡང་ཅིག་རེ་བ་ཞེ་པོ་ཅིག་བརྒྱབ་པ་དང་ཆབས་ཅིག་ལ་ཡང་རེ་བ་འདི་གཤིས་ཀ་ལ་མ་ལས་རྫོགས་རྫོགས་བྱེད་ཀྱི་ཡོད་མ་རེད། གཤིས་ཀ་ལ་མ་ལས་རེ་བ་ཞེ་པོ་ཅིག་བརྒྱབ་ཀྱི་འདུག་བ། དཔེ་རེ་བ་ཞེ་པོ་ཆེན་པོ་བརྒྱབ། ད་དུང་ཅིག་དུས་ཚོད་པོ་ལ་ཡང་རེ་བ་བརྒྱབ་པ་དེ་མ་ཟད་པ་ཅིག་འདུག་སོ་སོའི་སྤུ་གུ་རེད་དེ་འདྲའི་འགྲོ་སྟངས་བཟོས་ཤོད་དེ་ཁག་ཅིག་གཤིས་ཀ་ལ་མ་ལས་ཅིག་སྐྱེ་སྒོ་ལ་ཅིག་མ་འཁྱོལ་བའི་བྱས་བྱས་ཨ་ནི་མི་ལ་ཡང་ཁ་ཆེམས་བཞག་བྱས་འགྲོ་དགོས་པ་དེ་འདྲ་ཡོང་གི་འདུག་བ། ད་སྤུ་གུ་ཆུང་ཤོས་ཡིན་དེ་ལས་སོང་། ཨ་འདི་ཁྱེད་རང་ཚོ་ཐ་སྙད་མ་ཤོར་བ་ཅིག་བྱེད་རོགས་བྱེད་སྐུ་མཁྱེན། ང་དཔེ་ཅིག་དེ་མ་བྱས་ན་ང་ཅིག་དཔེ་ཤི་ནས་ཨ་ནི་དཔེ་ངའི་རྣམ་ཤེས་དཔེ་འཁོར་བྱེད་དེ་ཡིན་ད་ས་ཅིག་ད་ཞེད་སྣང་སྐུལ་བ་ཟེར་ནའི་འདྲ། སེམས་ཁྲལ་ལངས་པ་ཟེར་ནའི་འདྲ། དེ་འདྲ་ཅིག་གི་ཐོག་ནས་ང་ཚོ་ཕ་མ་ཟེར་མཁན་དེ་ད་སྙིང་རྗེ་ད་དེ་འདྲ་ཅིག་བྱེད་ག་ཅིག་ཡོད་རེད་པ། ད་རེད་དེ་སོ་སོ་ག་འདྲ་ཞིག་ཤི་འགྲོ་ཡིན་མིན་དང་སོ་སོ་ག་དུས་འགྲོ་གི་ཡིན་མིན་དེ་ང་ཚོ་བསམ་བློ་རྩ་བ་ཉིད་ནས་བཏང་རོགས་བྱེད་ཀྱི་ཡོད་མ་རེད། ཤེས་དངོས་གནས་བྱས་ན་དེ་དུས་ནས་བྱས་ཡང་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། མ་ཤི་ཁོ་ནས་ད་ལྟ་ང་ཚོ་འདས་མ་ཐ་མ་རེད་བ། ཚེ་གསོན་པོ་བྱས་ནས་འདས་མ་ཐ་མ་བྱས་ནས་བསྡད་ཤོར། མ་ཤི་ཁོ་ནས་ཤི་ཡག་བསམ་བློ་ཏིག་ཏིག་གཏོང་ཟེར་ཡག་དེ་ག་ཟེར་ཡག་རེད། འོ་ད་ད་ལྟ་གསོན་པོ་རེད། ཨ་ནི་གསོན་པོ་ཡིན་བཞིན་དུ་ཤི་ཡག་བསམ་བློ་གཏོང་ཟེར་རེད། ད་ལྟ་བསམ་བློ་ཏིག་ཏིག་བཏང་བས་ནི་ཤི་བ་དངོས་སུ་སླེབས་པའི་ཁ་ཐུག་དེ་ང་ཚོས་གྲ་སྒྲིག་ཨང་གསར་ཡག་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད། ད་ལྟ་བསམ་བློ་རྩ་བ་ཉིད་ནས་མ་བཏང་བས་ནི་ཤི་བ་དངོས་སུ་སླེབས་པའི་ཁ་ཐུག་དེ་ཧོན་ཐོར་བྱས་སྡོད་ཡག་ཅིག་མ་གཏོགས་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དེ་སོང་ཙང་ད་ལྟ་ཁོ་ནས་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། གྲ་སྒྲིག་སྡུག་ས་ནས་བྱེད་ས་རེད། འོ་དེ་ད་སྡུག་ས་རེད་ད། འོ་དེ་ས་རེད། ད་ད་ལྟ་ཁོ་ནས་གྲ་སྒྲིག་བྱས་ཤི་ཡག་བསམ་བློ་དེ་ཏིག་ཙམ་བཏང་ཏིག་ཙམ་བཏང་ཏིག་ཙམ་བཏང་བྱས་ཏེ་དཔེར་ན་གནས་ཚུལ་ཅིག་ལ་ཆ་མཚོན་པ་ཡིན་ནའི་ལས། ཁོ་རྟག་པར་བཞིན་ཕ་གི་མིག་གི་མདུན་དེ་དཔེ་རྡིབ་རྡིབ་པ་དེ་བསམ་བློ་བཏང་བཏང་མ་བསྡད་བྱས་ན་དངོས་སུ་འཕྲད་ཡོང་པའི་ཁ་ཐུག་ལས་དེ་དང་ཧ་ལས་ཡག་སྐད་ཡོད་མ། ཁ་སང་ཉི་མ་ནས་བསམ་བློ་བཏང་གྲ་སྒྲིག་གང་འདྲ་བྱས་ཚར་ཚར། ད་ངས་འདིར་དཔེ་བཞག་པ་དཔེར་ན་ཕ་ནས་སུ་སོ་སོ་ལ་ཡག་ཅིག་ཁ་གཏད་བཅག་ག་ཡོང་མཁན་གྱི་ད་དམག་མི་དཔེ་སྟོབས་ཆེན་པོ། དངོས་གནས་དམག་མི་མང་པོ་ཨ་ནི་ཁོ་ཚོ་མཚོན་ཆ་ཡག་པོ་དེ་གི་དེ་ཞིག་ཡོང་གི་ཡིན་ཟེར་ནས་དཔེ་ཐག་གཙང་མ་བྱས་ཡོང་རྒྱུ་གཏན་འཁེལ་རེད། རེད་དེ་དུས་ཚོད་དེ་དུས་ཡོང་གི་རེད། དུས་ཚོད་དེ་འདྲ་ཞིག་ལ་ཡོང་གི་མ་རེད་ཟེར་གི་དུས་ཚོད་གཏན་འཁེལ་ཡོད་མ་རེད། ད་དེ་འདྲ་ཞིག་གི་ང་ཚོ་ཅིག་བརྡ་ཐོ་ཅིག་འབྱོར་བྱས་ཕར་ཕྱོགས་དེ་སོ་སོའི་དགྲ་བོའི་དམག་སྒར་དེ་ཡོད་པ་ཆ་བཞག་ཚུར་ཕྱོགས་དེ་སོ་སོའི་དམག་སྒར་དེ་ཡོད་པ་ནི་ཕ་ནས་སུ་ཨ་ནི་ཅིག་དམག་རྒྱག་ག་ཡོང་གི་རེད་ཟེར་ན་ཚད་པ་འདྲ་ཅིག་རེད་བསམ་བསམ་བསམ་བློ་མེད་ན་ཉི་མ་རེ་ཟེར་ནས་དོགས་ཟོན་བྱེད་དགོས་ཀྱི་ཡོད་རེད་པ། ག་རེ་ཟེར་ན་ཁྱོད་དོགས་ཟོན་མ་བྱས་པ་བྱས་ལྷོད་ལྷོད་བྱས་ལྟོ་ཟོས་ཧ་ཧུ་བསྡད་ཤི་བ་ཁུ་ཐུབ་ཁོ་ཐོབ་རྒྱག་ཁ་རྒྱག་ཅིག་སླེབས་བྱས་འདི་བྱས་ན་ཁྱོད་དཔེ་ཆ་ཚང་ལ་ཤོར་ཡག་ཉེན་ཁ་ཆེན་པོ་ཡོད་རེད་པ། ད་ང་རང་ཚོ་ད་ག་ནང་བཞིན་བྱས་ནས་འཆི་བདག་གཤིན་རྗེ་ཟེར་ཡག་ཅིག་ཡོང་རྒྱུ་གཏན་འཁེལ་རེད། ད་ཚེ་བརྒྱ་ཐམ་པ་གཏན་གཙང་མ་བྱས་ཚར་རེད། ད་ཚེ་བརྒྱ་ཐམ་པ་གཏན་གཙང་མ་བྱས་ཚར་རེད། འཆི་བདག་གཤིན་རྗེ་ཟེར་ཡག་ཅིག་ཡོང་རྒྱུ་གཏན་འཁེལ་རེད་དོ། ཁ་མར་ལོག་ནས་བཤད་དུས་ནི་བླ་མ་དེ་ག་ལ་གང་ཚ་གང་ཚ་ནས་དགོངས་པ་རྫོགས་འགྲོ་གི་རེད། ཨ་ནི་ཡར་ལོག་ནས་ཉན་དུས་ཉན་གི་ཅིག་སློབ་མ་དེ་གས་ཅིག་ང་ཚོ་ཆོས་ཞུ་བའི་ཅིག་དད་ལྡན་པ་དེ་གས་ཆོས་ཞུ་མཁན་དེ་གས་གང་ཚ་གང་ཚ་ནས་རྫོགས་འགྲོ་གི་རེད་པ། ང་ཚོ་སྤྱི་ལོ་2000་ཚུར་ཤར་ཡོང་དུས་སྔོན་མ་སྤྱི་ལོ་2000་འགོ་དང་པོ་བཙུགས་པའི་ཁ་ཐུག་གི་སྤྱི་ལོ་1000་དང་པོ་འགོ་བཙུགས་པའི་ཁ་ཐུག་མི་དེ་གས་ཅི་བསྡད་ཤེས་མེད་པ། གསར་རྐྱང་རེད་པ། ད་མི་གསར་གསར་རྐྱང་། ད་གཞུག་གུ་སྤྱི་ལོ་3000་ཤར་སོང་ན་སྤྱི་ལོ་2000་ཁ་ཐུག་གི་མི་དེ་གས་རྡོག་པོ་གཅིག་སྟོད་པ་ཞིག་མ། འཛམ་བུ་གླིང་འདི་ག་ལ་མི་གསར་གསར་རྐྱང་ཆགས་འདུག་སྤྱི་ལོ་3000་ཤར་དུས་དེའི་ཁ་ཐུག་གི་མི་དེ་གས་དཔེ་གསར་རྐྱང་། སྔར་2000་ཁ་ཐུག་གི་མི་དེ་གས་ཆ་ཚང་རྫོགས་ཚར། སུ་གང་བསྡད་ཤོག་མ་རེད། ལས་ན་ལོ་1000་ཙམ་སྡོད་མཁན་གྱི་མི་གཅིག་ག་པར་ཡོད། ཆ་ཚང་བརྗེད་སོང་བ། དེ་མི་བརྗེད་པ་ཙམ་དུ་མ་ཟད་པར་ལུང་པ་དང་བཅས་པ་ཆ་ཚང་བརྗེད་འགྲོ་གི་ཡོད་རེད། སྔོན་མ་ཁང་པ་ཡོད་ས་ལ་དེང་སང་ཁང་པ་ཡོད་མ་རེད། སྔོན་མ་ཁང་པ་མེད་ས་ལ་དེང་སང་ཁང་པ་རྒྱག་གི་ཡོད་རེད། རྦད་དེ་བརྗེད་འགྲོ་གི་འདུག་བ། འགྱུར་བ་ཞེ་པོ་འགྲོ་བསྡད་ཀྱི་འདུག་བ། ད་ང་ཚོ་ད་ལྟ་སྤྱི་ལོ་2007་ཤར་ད་ལྟ་སྤྱི་ལོ་2007་ཁ་ཐུག་ལ་སླེབས་བསྡད་དུས་སྔོན་མ་སྤྱི་ལོ་1000་དང་པོ་འགོ་བཙུགས་པ་ཁ་ཐུག་གི་མི་དེ་གས་ཆ་ཚང་རྫོགས་ཚར་རེད། ཆ་ཚང་རྫོགས་ཚར་རེད། ད་ང་ཚོ་59་ལོ་གི་མི་དེ་གས་རྒན་གོག་ཆགས་བྱས་རྒད་པོ་རྒད་མོ་ང་རང་རེ་ཆགས་བྱས་ད་སྤྱི་ཚོགས་ཁོ་རང་ཧ་ལམ་བརྗེད་འགྲོ་གི་འདུག་བ། ད་སྤྱི་ཚོགས་འདི་ནང་འགན་འཁྱེར་མཁན་དང་ཡར་ལས་ཀ་བྱེད་མཁན་གཙོ་བོ་དེ་སུ་ཆགས་འདུག་ཟེར་ན་མི་གསར་པ་རེ་རྐྱང་རྐྱང་ལས་ཁུངས་ནང་ལ་ཡིན་ནའི་འདྲ། དགོན་པའི་ནང་ལ་ཡིན་ནའི་འདྲ། སྨན་ཁང་ནང་ལ་ཡིན་ནའི་འདྲ། ག་པར་ཕྱིན་པ་ཡིན་ནའི་མི་གསར་པ་རེ་རྐྱང་རྐྱང་རེད་མ་གཏོགས་ཅིག་སྔོན་མ་སོ་སོའི་ལས་ཁུངས་དང་དགོན་པ་དང་དེ་འདྲ་ནང་བསྡད་ཤེས་པའི་ཁ་ཐུག་མི་དེ་ག་ཧ་ལམ་བསྡད་མི་འདུག་ད་དཔེ་བརྗེད་འདུག་བ། ཆ་ཚང་ཅིག་བརྗེད་པོ་ཅིག་ཅིག་མི་ཐོག་ཅིག་བརྗེད་འགྲོ་གི་འདུག་བ། བརྗེད་པ་དེ་ས་འདུག་བ། ང་ཚོ་ལས་ཁུངས་ནང་ལ་དུས་ཅི་བྱས་བྱས་ངོས་ནས་ཆ་མཚོན་པ་ཡིན་ནའི་ལས། ད་སྔོན་མ་སོ་སོ་ལས་ཁུངས་ནང་བསྡད་ཤེས་པའི་ཁ་ཐུག་འོ་ཅི་ཅི་ཅི་དེའི་གྲོངས་ཚར་ཤག་མ་མ་མ་ཅི་དེའི་གྲོངས་ཚར་ཤག་ཅི་ཅི་དེའི་གྲོངས་ཚར་ཤག་ཟེར་ད་ཧ་ལམ་བསྡད་མི་འདུག་ཧ་ལམ་སྡོད་མཁན་མི་འདུག་བ། མང་ཆེ་བ་ཞིག་བརྗེད་ཚར་སོང་། ད་ལས་ཁུངས་ནང་ལས་ཀ་བྱེད་མཁན་རྩ་བ་ཉིད་ནས་མེད་ཚེ་ལས་ཁུངས་ཁོ་རང་རྩ་བ་ཉིད་ནས་མེད་རྒྱུ་དེ་འདྲ་དེ་མ་རེད། ལས་ཁུངས་བསྡད་ཤོར་ཏེ་ལས་ཁུངས་དེ་ནང་ལས་ཀ་བྱེད་མཁན་གྱི་མི་གསར་པ་རྐྱང་རྐྱང་ཞིག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ངོ་མ་ཤེས་པ་དེ་འདྲ་རྐྱང་རྐྱང་སྤུ་གུ་ལོ་ཆུང་ཆུང་བུ་མོ་ལོ་ཆུང་ཆུང་དེ་འདྲ་རྐྱང་རྐྱང་ཞིག་སླེབས་བསྡད་ཀྱི་ཡོད་རེད། ད་གང་འཚམ་ཅིག་ནས་ཡང་ཁོང་ཚོ་དཔེ་བརྗེད་བྱས་ཡང་དེ་ནས་གསར་པ་གསར་རྐྱང་ཞིག་སླེབས་བསྡད་ཀྱི་ཡོད་འདུག་སེ་རེད། གང་ལྟར་ཡོང་གིན་ཡོང་གིན་འགྲོ་གིན་འགྲོ་གིན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་པ། དེ་ག་ལ་ཡོང་མཁན་དེ་གི་གང་ག་ཕར་དོན་དུ་ཕར་གང་ག་འགྲོ་མཁན་རྐྱང་རྐྱང་རེད་མ་གཏོགས་ཅིག་གིས་དེ་ཡོང་ཚར་ནས་རྩ་བ་ཉིད་ནས་ཕར་འགྲོ་མ་དགོས་པ་བྱས་ཅིག་འཛམ་བུ་གླིང་འདི་སྒང་ལ་བསྡད་བྱས་ག་དུས་ཡིན་ནའི་ཤི་མ་དགོས་བྱས་སྡོད་མཁན་གྱི་མི་གཅིག་ཅེས་ཡོང་བ་རེད། གང་ལྟར་ཨ་མའི་ཁོག་པ་ནང་ནས་དང་པོ་མར་སྐྱེས་ཡོང་དུས་ནས་མར་ཟག་ཡོང་དུས་ནས་ན་མཁན་གཅིག་དང་ཤི་རྒྱུ་ཡོད་མཁན་གཅིག་སྐྱེས་པ་རེད་མ་གཏོགས་ཤི་རྒྱུ་མེད་མཁན་སྐྱེས་པ་མ་རེད། ཤི་ཡ་ཡོད་མཁན་གཅིག་རེད། དེ་དུས་ནས་ཤི་ཡ་ཡོད་མཁན་རེད། དེ་དུས་ནས་ཤི་ཡ་མེད་མཁན་དེ་མ་རེད། ཤི་ཡ་དེ་ཡར་རྒན་གོག་ཆགས་དུས་གཞི་ནས་ཤི་ཡ་ཆགས་རེད་ཟེར་དུས་དེ་འདྲ་མ་རེད། ད་ཤི་རྒྱུ་ནི་གཏན་གཙང་མ་ཁྱད་མཚར་འདུག་ག་ད་ང་ཚོ་གྲ་སྒྲིག་ཅིག་མ་བྱས་ཤིང་དངོས་གནས་མགོ་ལོག་ཞེ་པོ་ཅིག་རེད་འདུག་ག་དཔེ་མགོ་ལོག་ཆེན་པོ་རེད་ཤག་ད་དཔེར་ན་སོ་སོ་གནམ་གྲུ་རེ་ཞིག་ནང་ལ་ཡོད་པ་ཆ་བཞག་རེད་བ། གནམ་གྲུ་དེ་ཡིན་ནའི་མར་སྐྱོན་ཤོར་བྱས་མར་ཟག་འགྲོ་གི་ཡོད་རེད་པ། ད་སྣུམ་རྫོགས་སྐྱོན་ཤོར་ནས་མར་ཟག་འགྲོ། ད་གནམ་གྲུ་ཡིན་ནའི་སྐྱོན་ཤོར་ནས་མར་ཟག་ནས་མི་གའི་ས་ལ་མ་བསྡད་པའི་ཁ་ཐུག་དེ་འདུག་ད་ད་ལྟ་ང་ཚོའི་མི་ཚེ་དེ་འདྲ་ཞིག་ གཟུགས་པོ་གཅིག་ཨམ་ཅོག་རེད། གཅིག་ག་ས་གཅིག་དྲན་ཤེས་རེད། རྐང་པ་རེད། ག་ས་ག་ནས་སྐྱོན་ཤོར་ཚར་དུས་གང་ག་ཅི་ད་སྔོན་མ་ཡར་ལངས་དུས་འཁྱག་ཏུ་ག་ལ་རེད། མར་སྡོད་དུས་ཁུ་ཐུག་སྡོད་ཐུབ་ཀྱི་རེད། ད་དེ་ཆ་ཡར་ལངས་ཡོང་དུས་པུས་མོ་ནས་ཚིགས་སྙུག་སེ་རེད། ཐོག་ཆེ་ཐོག་ནས་ཏོག་སྙུག་སེ་རེད། འདྲ་མ་འདྲ་སྐད་འདྲ་མ་འདྲ་སྐད་ཀྱི་རེད། བར་ཆད་ཞེ་པོ་བཏང་གི་འདུག་གོ། ཉམ་ཐག་ཆད་པོ་བཏང་གི་འདུག་ག། མར་བསྡད་ཞོར་དུས་དངོས་གནས་དཔེ་བདེ་མོ་དེ་འདྲའི་ཐག་པ་ཆད་དེ་རེད་ཟེར་ཆེད་བཏང་ཟེར་དུས་མར་བསྡད་བྱས། ས་ཆ་ཐག་པ་ཆད་པ་ནང་བཞིན། འཁྲིས་ལ་སྡོད་མཁན་དེ་ཚོ་སྲོག་རླུང་ཡོད་མཁན་འདྲ་ཡིན་ན་ཁོ་སྦུག་དེ་ག་ལ་འགྲོ་བ་འདྲ། ཁོ་རེ་ཟུག་འདུག་ག། རྒན་གོག་ཉག་ད་མར་བསྡད་བསྡད་ཟེར་ནས་ལོ་གཅིག་བརྒྱ་བཅུ་དང་གཟུགས་པོ་ཡ་ཚོ་ཟིན་ཐུབ་གོ་མ་དེ་མ་ཐུབ། ད་མར་བསྡད་པ་ད་ཤོག་གོ་འཛེག་ཅིག་གི་ཅི་རེད། མར་འཛེག་ཟེར་དུས་མར་བསྡད་ཤོག་སོང་འདྲ། ནི་བྱེད་ཀྱི་འདུག་གོ། ད་ག་ལ་གང་འཚམ་ཞིག་ང་རང་ཚོ་ག་ལ་གང་འཚམ་ཞིག་ཁོ་གནམ་གྲུ་དུ་མ་སོང་ནས་སྐྱོན་ག་ལ་གང་འཚམ་ཤོར་ཚར་དོན་ད། གྲུ་གོ་གོ་ཐོག་ག་རོ་རེད་ཚར་རེད། ག་རོ་རེད་ཚར་རེད། ད་གནམ་གྲུ་ཡིན་ནས་མར་ཟག་ནས་ད་བྲག་ལ་རྡུང་གི་ཡིན་ནས་འདྲ། རྒྱ་མཚོ་ནང་ལ་མཆོང་གི་ཡིན་ནས་འདྲ། དེའི་བར་ལ་དེ་རེད་མ་གཏོགས་ཅིག་གི་ད་ང་ཚོ་གཞན་པ་ག་གེ་ཤོད་ས་བསྡད་མི་འདུག་ག། ད་དེའི་བར་ལ་དེ་གཞན་རྣམ་ཐར་དང་སྣང་བ་སྐྱིད་པོ་ཞིག་སྡོད་མཁན་དེ་ནི་ལྐུགས་པ་རང་རེད་མ་གཏོགས་ད་དེ་ཆོམ་རིན་འདུག་རྡུང་རིན་འདུག་རེད་པ། ད་ཕར་ཐག་ཡག་རྩིས་རྒྱག་གི་ནས་འདྲ་ག་འདྲ་ཞིག་ནས་ཅིག་བྱེད་དགོས་རེད་མ་གཏོགས་ད་དུང་དཔེ་སྣང་བ་སྐྱིད་པོ་ཞིག་བསྡད་ཀྱི་བསྡད་ན་འགྲིག་ཡ་མི་འདུག་འུ་སུ་ཡོད་ད། ད་ང་ཚོ་ད་ལྟ་ལོ་གཞོན་པ་ཚོ་ད་འོ་དེ་ཡིན་དེ་རྒན་གོག་དང་ལོ་དགའ་རོགས་ཡར་སླེབས་ཟེར་མཁན་དེ་ཚོ་ཨ་ནི་དྲན་ཤེས་ཞེ་དྲག་མེད་རྒྱུ། སྔོན་མ་ང་ཚོ་གྲང་མོ་ཟེར་ནས་ནི་ཟ་ཐུབ་ཀྱི་ན་གི་ཡོད་མ་རེད། གལ་ཆེ་གི་ཡོད་མ་རེད། ཕྱི་ལོགས་ནས་ལས་ཀ་འདུག་ནས་ཡར་ཡོང་འདུག་ཉིན་མོ་བཟོས་ཤོག་ཁ་ལག་གྲང་མོ་དེ་འདྲ་ཡོད་ན་དེ་ཟས་བྱས་ནས་ནི་ག་གལ་ཆེ་མ། ད་དེ་ཤ་གྲང་མོ་པ་ཞིག་ནི་ཚ་བོ་བཟོ་ད་ལས་ཨ་ནི་གྲོད་ཁོག་བདེ་མ་བདེ་ད་དེ་འདྲ་བྱེད་བྱེད་ད་ཁ་པོ་གཏོང་། ཕྱག་གཅིག་གཉིས་ཤིག་འཚལ་ས་ཁ་ཐུག་ལས་བྲང་ཁོག་ཚ་ནས་དབུགས་ཧལ་ཆེ་སྡོད་ཡ་ཅིག་ཆགས་ཡོང་གི་འདུག་སྔོན་མ་ཕྱག་གཅིག་གཉིས་ཕར་སོང་ཕྱག་བརྒྱ་ར་མ་ར་ཉག་གི་བཏགས་གི་མ་རེད། ད་གཟུགས་པོ་དེ་དེ་འདྲའི་ཞོར་དེ་ད་རྒས་ཚར་རེད། གཟུགས་པོ་ག་ལ་གང་འཚམ་ཞིག་གོ་ཐོ་ཆགས་ཚར་རེད་ད། དེ་སོང་ན་ད་འགྲོ་རྒྱུ་ནས་རྟེན་གཙང་མ་ཆགས་ཚར། དེ་སོང་ན་ད་ང་ཚོས་གྲ་སྒྲིག་བྱེད་དགོས་ཀྱི་འདུག་ཉི་མ་རེ་རེ་བཞིན་ནས་ཤི་རྒྱུ་དྲན་དགོས་ཡ་དེ་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཤག་ང་ཚོའི་སྤྱི་ཚོགས་ནང་ནས་སྡུག་ཅག་ཞེ་པོ་བརྩི་གི་ཡོད་པ། མི་ཤི་རྒྱུ་མ་དྲན་དེ་འདྲ་སོང་དུས་མི་སྡུག་ཤོས་དེ་བརྩི་གི་རེད། མི་དེ་ཤི་རྒྱུ་དྲན་གྱི་ཡོད་མ་སོང་དུས་ད་དགེ་སྡིག་མེད་མགྱོགས་འོ་འདྲ་ཅིག་བརྩི་ཐུབ་ཀྱི་ཡོད་རེད་པ། ད་འདི་ཤི་རྒྱུ་དྲན་མགྱོགས་སོང་དུས་ཨ་ནི་ཁོ་དེ་ཡིད་ཅིག་བསམ་བཏང་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་ང་ཚོ་གྲ་སྒྲིག་དེ་འདྲ་བྱེད་རྒྱུ་ཡིན་དོ། གྲ་སྒྲིག་དེ་འདྲ་བྱེད། ད་གཞུག་གུ་འཆི་བ་མི་རྟག་པ་དངོས་སུ་འཕྲད་ཡོད་མེད་ཁ་ཐུག་དེ་ཨ་ནི་ང་ཚོས་དཔེ་ཅིག་ཉམས་དང་ལྡན་པའི་ངང་ནས་ཕར་འགྲོ་ཐུབ་པ་བྱེད་ཡ་ཅིག་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཤག་ཨ་ནི་འཆི་བ་མི་རྟག་པ་ད་ལྟ་ང་ཚོ་ཅིག་མི་ཡུལ་འདི་སྒང་སྡོད་ཚུལ་པུ་རུ་ལུ་ཧུར་ཐག་པ་ཐག་བྱས་བཞག་ན། ད་གཞུག་གུ་འཆི་བ་མི་རྟག་པ་དངོས་སུ་འཕྲད་ཡོད་མེད་ཁ་ཐུག་དེ་ཨ་ནི་ཅིག་ཨེམ་ཆི་ཡི་ཕི་ནས་སུ་ཡོང་བ་དོར། སོ་སོ་ཚུན་ལས་ནང་མི་དང་དོ་དོ་གང་གས་གདོང་སྐྱོ་པོ་རེ་བྱས་ཏེ་ངུ་ཙི་ངུ་ཙི་རེ་བྱས་དེ་འདྲ་བྱས་པ་ཁ་ཐུག་ཨ་ནི་སུ་བསམ་ན་སོ་སོའི་མར་བློ་བ་སྤྲོད་ཡ་ཅིག་ཡོང་གི་རེད་པ། ཡང་ད་ཤི་རྒྱུ་ཡིན་པ་རེད། ད་མ་ཤི་བ་སྡོད་ཡ་ནི་ཡོང་མ་རེད། ཐབས་ཤེས་ཡོང་མ་གནས་སྐོར་འགའ་ད་མི་གཞུག་གུ་མི་རྟོགས་པ་རེ་ཞེ་པོ་ཅིག་རྙེད་བྱས་ཅིག་རྩ་ཆེན་པོ་རེ་ཞེ་པོ་ཅིག་ཆགས་ན་ཆགས་ཡོད་རེད། ང་ཚོ་སུ་ཡིན་ནའི་ཆགས་ཡོད་རེད། ཨ་ནི་མི་མ་ཤི་བ་བྱ་ཡོད་རེད་མ་གཏོགས་ད་ལྟའི་ང་ད་མ་ཤི་བ་བྱ་ཡོད་མ་རེད། ཤི་རྒྱུ་ནི་རྟེན་གཙང་མ་ཆགས་ཚར། ད་ཤི་ཉིན་ཡིན་པ་རེད། ད་ཤི་ནས་འགྱོད་པ་ཟེར་ཡ་ཟེར་མཁན་མེད། ག་རེ་ཟེར་ན་སྡོད་ཚུལ་པུ་རུ་ལུ་ཧུར་ཐག་པ་ཐག་བྱས་ཤོད་སྣང་དག་ཆེ་མེད། ད་སྡུག་པོ་ལ་ནི་སྐྱེ་ཐོག་ཅང་མེད། ཨ་ནི་སྡོད་ཚུལ་པུ་རུ་ལུ་ཞབས་བརྟན་འདི་འདྲ་འདི་འདྲ་བྱས་པས། ཆོས་འདྲ་འདྲ་བྱས་པས། མཆོད་མེ་འདྲ་འདྲ་ཕུལ་བས། བསམ་བློ་འདྲ་འདྲ་བཏང་བས། སྨོན་ལམ་འདི་འདྲ་འདི་འདྲ་བརྒྱབ་པས་སྣང་དག་མེད། ད་སྡུག་པོ་ལ་སྐྱེ་ཐོག་ཅང་མེད་ས་དེ་འདྲའི་ཅིག་གི་ཐོག་ནས་འགྲོ་ཐུབ་ན་ཡག་པོ་ཡོད་པ། སོ་སོ་བློ་བདེ་པོ་བྱས་འགྲོ་ཐུབ་བྱས། མི་སྡོད་མཁན་དེ་གས་ལས་ཞེད་སྣང་དངངས་སྐྲག་བྱས་ནས་འགྲོ་མ་དགོས་ཞིག་བཟོས་བཞག་ན་ཡག་པོ་འདུག་པ། ད་ང་རང་ཚོ་ད་ལྟ་ཧ་ཧུ་ཞེས་དཔེ་ཅིག་དངོས་གནས་སྙིང་གཏམ་དེ་ལས་སུ་ཞིག་བསྡད། གཞུག་གུ་དེ་འཆི་བ་མི་རྟག་པ་དངོས་སུ་འཕྲད་ཡོང་དུས་ཐོབ་རྒྱག་ཁེ་རྒྱག་ལ་འཕྲད་རེ་སོར་ཅིག་ཆགས་ཤིང་། ཨ་ནི་ཁག་པོ་འདུག་པ། དཔེ་ཁག་པོ་འདུག་འོ་ཙི་ད་ང་ཤི་ཉིན་ཡིན་པ་རེད་བསམ་སོང་། ད་ང་ཕ་མ་སྤུན་ཀྱག་དང་གང་ག་དང་ཁ་བྲལ་འགྲོ་གི་རེད། དཔེ་བསགས་སོང་། ད་ངའི་བུ་ཕྲུག་དང་ཁྱིམ་ཚང་དང་ཅིག་ནང་མི་ངའི་བཟའ་ཟླ་དང་བཅས་པ་གང་ག་བཞག་བྱས་ད་ང་འགྲོ་རྒྱུ་ཡིན་པ་རེད། དཔེ་བསགས་སོང་ཟེར་ན་ཨ་ནི་འགྱོད་པ་སྐྱེས་བྱས་སྡོད་ཡ་ཅིག་མ་གཏོགས་བླ་མ་སྒོམ་ཡག་དང་ཆོས་ནང་གི་བསམ་བློ་དང་དེ་གས་མ་བསམ་བློ་བཏང་བྱས་ད་གང་པོ་ཁག་པོ་ཆགས་ཚར་སོང་བ། ད་དེ་དུས་འཆི་བ་མི་རྟག་པ་དངོས་སུ་འཕྲད་ཡོང་པའི་ཁ་ཐུག་དེ་ཡོང་དགོས་ཟེར་ད་ག་རེ་ཟེར་ན་ད་ལྟ་ཀུན་ནས་བསམ་བློ་ཏིག་ཏིག་བཏང་ཡག་གི་གལ་ཆེན་པོ་ཡོད། ད་ལྟ་ཀུན་ནས་བསམ་བློ་ཏིག་ཏིག་བཏང་བྱས་གོམས་འདྲིས་དེ་མ་སོང་ན་བརྟན་བཞག་པ་ཡིན་ན། ཨ་ནི་འཆི་བ་མི་རྟག་པ་དངོས་སུ་འཕྲད་ཡོང་པའི་ཁ་ཐུག་དེ་ཁོ་གོམས་པ་ཡོད་ཙང་ཨ་ནི་ཡག་པོ་ཅིག་ཡོང་གི་ཡོད་ད། ད་ད་ལྟ་མེད་ན་འཆི་བ་མི་རྟག་པ་དངོས་སུ་འཕྲད་ཡོང་པའི་ཁ་ཐུག་དེ་ཁག་པོ་ཁག་པོ་ད་དཔེ་ཁག་པོ་རེད། དཔེ་ཡོང་ཡག་ཁག་པོ་རེད། དེ་སོང་ད་ང་ཚོས་གྲ་སྒྲིག་ཉི་མ་རེ་རེ་བཞིན་ནས་ཤི་ཡག་བསམ་བློ་བཏང་ནས་གལ་ཆེན་པོ་ཡིན་དོ། ང་ཚོ་སྐད་ཆ་ཁ་ཉིན་བཤད་པ་དེ་གཅིག་པུ་ཤི་ཡག་རེད། 50%ཐམ་པ་ཚེ་འདི་སྒང་ལ་བསམ་བློ་བཏང་ནས་མི་ང་ཚོས་མི་ཚེ་འདི་སྒང་ལ་སྡོད་ཡག་གི་དོན་དག་ལ་ཡ། དོ་ཟ་ཁང་ཟིན་དགོས་ཨེ་འདྲ། ཚོང་ཁང་ཟིན་དགོས་ཨེ་འདྲ། ག་རེ་བྱེད་དགོས་འདུག་ནས་སོ་སོའི་མོ་ཊ་བྱས་ནས་བདག་ལ་སྐྱོད་དགོས་ཨེ་འདྲ། ག་རེ་བྱེད་དགོས་འདུག་ནས་དེ་བྱས། དེ་བྱེད་དགོས་རེད། ང་ཚོ་མ་བྱས་པ་ལ་འགྲིག་ཡག་ཡོད་མ་རེད། ལྟོ་ཟ་དགོས་རེད། གོས་ལོག་གོན་དགོས་རེད། འཚོ་བ་སྐྱེལ་དགོས་རེད། གསོན་པོ་སྡོད་དགོས་རེད་པ། དེ་ཚོ་བྱས། ད་དེ་དག་ཆབས་གཅིག་ལ་ཡང་ཅིག་སྐྱེ་བ་ཕྱི་མའི་དོན་དག་ལ་བསམ་བློ་ཅིག་བཏང་། ང་ཚོ་རྐང་པ་དུ་མ་སོང་ནས་རྐང་པ་ཉིས་རྡུང་མ་བྱེད་ད་ང་ཚོ་དེ་སྟབས་བདེ་པོ་ཡོད་མ་རེད་ད། འདི་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་ཤག་འདི་ཡིན་ནའི་མ་གཅིག་སྲིད་གཞུང་རེད། གཅིག་དཔོན་པོ་རེད། འགོ་ཁྲིད་རེད། བླ་མ་རེད། དེ་འདྲས་ཀྱི་མ་བཙན་ཤེད་བྱས་བྱས་ཁྱོད་རང་ཡིན་གཅིག་མིན་གཅིག་སྐྱེ་བ་སྔ་མ་ཁས་ལེན་དགོས་རེད། སྔ་ཕྱི་ཁས་ལེན་དགོས། ཆོས་ཁས་ལེན་དགོས། དེ་འདྲས་མ་རེད་པ། ང་ཚོ་སོ་སོས་གཅིག་མི་རིགས་དང་དང་པོ་སྐྱེ་དུས་ནས་བསམ་བློ་ནང་ལ་བག་ཆགས་བྱས་ནས་ཡོད་དེ་ཉོབ་ཀྱི་ཆོས་ཚེ་སྔ་ཕྱི་ད་ཚོ་ཁས་ལེན་ཡག་ཅིག་ང་རང་ཚོ་ཆགས་ཡོད་རེད་པ། དད་པ་ང་རང་ཚོའི་རྒྱུད་ལ་སྐྱེས་པའི་འདུ་ཤེས་འདུག་པ། ད་དེ་ད་ག་སེ་རྨོངས་དད་སོང་ནས་མ་རེད། དངོས་གནས་ཡོད་ཐག་ཆོད་འདི་རེད་མ་རེད། ཡོད་ཐག་ཆོད་འདི་རེད། དེ་སོང་ད་ང་ཚོས་ཉིན་པ་རེ་རེ་བཞིན་ནས་གལ་ཆེན་པོ་བྱས་ནས་སང་སང་སི་སི་ན་ཡོད་པ་ཞིག་ང་ཚོས་རིག་པ་སྒྲིམ་དགོས་ཀྱི་འདུག་ད་ ད་འདི་མ་བྱུང་ཞིང་ཨ་ནི་དེ་རིང་འདུག་སེ་འབར་འབུར་བྱས་ཏེ་སང་ཉིན་འབར་འབུར་བྱས་ཏེ་གནངས་འབར་འབུར་བྱས་ཏེ་མི་ཚེ་དེ་ནི་ཆུ་ཚོད་སྐར་མ་རེ་རེ་བྱས་ནས་ཁྲག་ཁྲག་ཁྲག་བྱས་ནས་རྫོགས་འགྲོ་གི་ཡོད་རེད། ཁྲག་ཁྲག་བྱས་ནས་རྫོགས་འགྲོ་དུས་མི་ཚེ་རིང་འགྲོ་བ་ཞིག་ཡོད་མ་རེད། མི་ཚེ་ཐུང་འགྲོ་གི་ཡོད་རེད། མི་ཚེ་ཐུང་འགྲོ་ཡ་དེ་ག་ཞིག་ཟེར་ན་ད། ཤི་ཡ་ལ་ཡང་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། དཔེར་ན་ང་ཚོ་འདི་སྒོ་རའི་ནང་ལ་ཡོད་དུ་འཇོག་གི་ད་དེ་རིང་གསོད་ཡག་གི་བཤས་རའི་ནང་ལ་ཡོད་དུ་འཇོག་གི་གཡག་དེ་གས་དང་ལུག་དེ་གས་དེ་གཅིག་པ་གཅིག་རྐྱང་རེད། ད་ང་ཚོ་ཆུ་ཚོད་སྐར་མ་རེ་རེ་བྱས་ནས་ཁོ་ཚོ་ཤི་ཡ་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད་མ་གཏོགས་གཅིག་གི་ཐག་རིང་རུ་རྩ་བ་ཉིད་ནས་འགྲོ་ཞིག་ཡོད་རེད། དེ་ན་གཡག་10་ཡོད་པ་ཡིན་ན་ད་ལྟ་བཤས་པ་ཕེབས་ནས་ཚུར་ཡོང་བྱས་གཡག་གཅིག་ཁྲིད་བྱས་ཕྱིན་པ་རེད། ད་དེ་འདྲའི་ཁྲིད་དུས་གཡག་གཞན་པ་དེ་ཁྲིད་པ་རེད་དེ་དེ་བསྡད་ཤི་ཡོང་གཡག་དེ་གིས་ད་སྐར་མ་རེ་རེ་བྱས་ནས་ཁྲིད་བྱས་གང་ལྟར་དེ་རིང་ཉི་མའི་གུང་ལ་དེ་རང་བསད་ཡ་རེད། ད་སྐར་མ་གཅིག་གཉིས་གཅིག་གི་སྐད་ཆ་རེད་མ་གཏོགས་གཅིག་གི་ཁྱོད་རང་དཔེ་ཐག་ཡི་བསྡད་ཤོག་མ། ང་རང་ཚོས་ཨ་ཁུ་གཤིན་རྗེ་ཁྲིད་རྒྱུ་རེད། ཁྲིད་རྒྱུ་གཏན་འཁེལ་རེད། ང་རང་ཚོ་རྒད་པོ་རྒན་མོ་ཚོས་སོ་སོས་ལྟོས་དང་སྔོན་མ་སོ་སོ་མི་ཡུལ་འདི་སྒང་ལ་གནས་ཡིན་པའི་ཁ་ཐུག་གི་ཅིག་ལོ་འདྲ་པོ་འདྲ་པོ་དང་ཅིག་རྩེད་མོ་མཉམ་དུ་རྩེས་ཅིག་འདུག་བྱས་ཅིག་འཆམ་པོ་བྱས་བསྡད་ཤོག་འདུག་འདུག་ད་ཅིག་ལུང་པའི་ནང་གི་གྲོགས་པོ་གྲོགས་མོ་འདུག་འདུག་སྒང་ལ་ད་ཧ་ལམ་ཆ་ཚང་རྫོགས་ཚར་དེ་རིགས་སུ་འདུག་ད་སོ་སོ་གཅིག་པོ་སྒང་ལ་བབས་དེ་རིགས་སུ་ཤོར་ད། དེའི་གྲོངས་ཚར་ཤག་དེའི་གྲོངས་ཚར་ཤག་དེའི་གྲོངས་ཚར་ཤག་ད་ཧ་ལམ་ང་མི་འདུག་བསྡད་མི་འདུག་བསམ་སོ་སོ་གཅིག་པོ་ཟེར་གི་ཨ་ནི། ཁྲ་དེ་མ་སོང་ན་ནི་ཕི་ནས་ཚུར་ཕི་ཡིན་ཞེས་བྱིའུ་གཅིག་འདུག་བྱིའུ་གཉིས་འདུག་བྱིའུ་གསུམ་འདུག་འདུག་དགོས་པ། དེ་ནས་བཤད་ན་ཨ་ཁུ་གཤིན་རྗེ་གིས་གཅིག་ཁྲིད་ཕྱིན་གཉིས་ཁྲིད་ཕྱིན་གསུམ་ཁྲིད་ཕྱིན་ད་ཧ་ལམ་ཕར་ཚུར་གཡས་གཡོན་གང་ག་ལ་ལྟོས་ད་སོ་སོ་གཅིག་པོ་མ་གཏོགས་བསྡད་མེད་པའི་བཟོ་ཞིག་ད་འདུག་ཕར་ཅིག་ལྟོས་ད་མང་ཆེ་ཕྱིན་ཚར་རེད། ཁོང་ཚོ་རྒྱ་གར་ལ་ཕྱིན་པའི་མ་རེད། རྒྱ་ནག་ལ་ཕྱིན་པའི་མ་རེད། ཨ་མི་རི་ཀ་ལ་ཕྱིན་པའི་མ་རེད། ལྷ་ཡུལ་ལ་ཕྱིན་པའི་མ་རེད། རེད་བ། ཁོང་ཚོ་གྲོངས་པ་རེད་ད། ཤི་བ་རེད་ད། གསལ་པོ་བཤད་ན། ཁོ་ཚོ་ལུང་པ་གཞན་པ་ཞིག་ཏུ་ཕྱིན་བྱས་སྤོས་བྱས་ལས་ཁུངས་ཀྱི་ཕར་ཚུར་བལྟས་པ་སོགས་ཅིག་འདྲ་གང་བྱས་ཡོད་མ་རེད་ད། ཁོ་ཚོ་གྲོངས་པ་རེད། ད་ང་རང་ཚོ་ཡང་ག་ལ་གང་འཚམ་གྱི་ཐོག་ནས་ཁོ་ཅིག་དེ་འདྲ་ཅིག་ཉི་མ་ཅིག་ཤར་རྒྱུ་རེད། ཨ་ནི་ད་ཅི་ད་ཁ་སང་ཁ་ཉིན་ང་ཚོ་ཞུས་པའི་ཞིབ་ཆ་ད་ཉི་མ་རེ་ཤར་ཡོང་པའི་ཁ་ཐུག་དེ་ཨ་ནི་ཆོས་མེད་རེ་ཅིག་བཀའ་གྲྭ་པ་རེ་ཅིག་དེ་འདྲ་ཅིག་ཞུས་ཅིག་བྱེད་ཡ་བྱས་ནས་རེད། ད་དེ་འདྲ་དེ་འདྲ་ཞིག་ཡིན་པ་རེད་བ། ལུང་པའི་ལུགས་སྲོལ་སོ་ཞིག་རེད་མ་གཏོགས་ཅིག་ད་མ་བཤད་ན་ནི་ལུང་པའི་ནང་ལ་ཡང་ལུགས་སྲོལ་ཆེ་དེ་འདྲ་ཞིག་དར་ཚར་དེ་ཡོད་ཙང་སྐད་ཞིབ་བསྡད་ཀྱི་རེད་བ། གང་གས་དཔེ་ཞབས་ཕྱོགས་ཞིབ་བཟོ་གི་རེད་བ། ད་བྱས་ཙང་ལས་དོན་ལ་ནི་ངས་ཁ་སང་ཁ་ཉིན་ཞུས་པ་དེ་ཆིབས་བྱང་རེད། མི་གི་ནང་ལ་ཡོད་དེ་འཇོག་གི་བསམ་བློ་བཏང་འདུག་གི་སེམས་ཁྲལ་ཀྱང་དངོས་གནས་དཔེ་ཅིག་བསམ་བློ་རྒྱན་འཁྱེར་བྱས་ཆོས་ཀྱི་བསམ་བློ་བཏང་མཁན་ཅིག་ཧ་ལམ་མི་འདུག་གོ། ལག་པའི་ལོ་ཡག་བསམ་བློའི་སུ་འདྲ་ད་དེ་འདྲ་ཞིག་མ་གཏོགས་ཅིག་ཁེ་ཁེ་མི་འདུག་གོ། དེ་ང་ཚོ་རྒྱུས་ཡིན་པ། ང་རང་ཚོས་ཕར་མི་ལ་ཕར་ཅིག་འདི་འདྲ་གནས་ཚུལ་འཕྲད་འདུག་དུས་ཕར་འགྲོ་དུས་བསམ་དེ་འདྲ་ཞིག་བཏང་བྱས་ཕྱིན་པ་རེད། མིའི་ཚུལ་ཡང་དེ་འདུག་སེ་རེད་པ་ལ། ཕར་མི་གཅིག་འདུག་སེ་ལག་པའི་ལོ་ཡག་བསམ་བློ་བཏང་བྱས་འཁྱེར་བྱས་ཕྱིན། ཇ་འདྲ་དང་དོ་ཁ་བཏགས་འདྲ་འཁྱེར་བྱས་ཕྱིན། ཨ་ནི་ཕ་གི་ཅིག་སྐུ་ཕུང་ཁྲིད་དེ་སླེབས་སོང་ནས་ཁོའི་མདུན་དེ་གདོང་མགྱོགས་པོ་ཞིག་བསྟན་བསྟན་བསྟན་ཟེར་བྱས། ང་རྒྱབ་ལོགས་ཐོག་གད་མོ་རང་བགད། ད་ངོ་ད་ལྟ་རེད་བསམ་པ་རེད་པས་ཟེར་བྱས། ཨ་འདྲ་ཞིག་ལབ། ད་སོ་སོ་དེ་འདྲའི་ཧ་ལམ་ཡོང་གི་མེད་པའི་བཟོ་ཞིག་ངོས་འཛིན་བྱེད་ཀྱི་འདུག་ག་སོ་སོ་ཉི་མ་གཅིག་ཡོང་རྒྱུ་ད་ག་ང་ད་འཁོར་རེ་རེ་ཅིག་རེད། འཁོར་རེ་དེ་ག་འདྲ་ཅིག་ནས་སོ་སོ་འཁོར་གི་རེད། འོ་དེ་རེད། ད་གཉིས་ལྡན་སྐད་ཆ་རེ་ཞིག་རེད་མ་གཏོགས་གང་ག་འཁོར་གི་རེད། གང་ག་འཁོར་གི་རེད། དེ་སོང་ད་ང་ཚོ་གཟབ་གཟབ་བྱེད་རོགས་གྱིས། གཟབ་གཟབ་མ་བྱེད་ཅིག་ད་མདུན་ནས་ཏག་ཏག་བསྡད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གིན་གྲྭ་པ་གནང་ཡོང་དུས་ཅིག་དགེ་བཤེས་བཞག་ཅིག་འགྲོ་ཡག་གི་རྒྱུ་མཚན་དེ་གཙོ་བོ་གསུམ་ཡོད། ཤི་མ་དགོས་ཡག་གཅིག་བྱས། ན་མ་དགོས་ཡག་གཅིག་བྱས། རྒ་མ་དགོས་ཡག་གཅིག་བྱས། དེ་གས་ལ་ཁ་གཏད་བཅག་བྱས་ཨ་ནི་གྲྭ་པ་གནང་སོང་ང་། ཨ་ནི་རི་ལ་ཕེབས་སོང་། ད་ང་ཚོ་ཨ་ལས་མེད་ཅིག་གྲྭ་པ་ཞིག་བྱས་རི་ལ་འགྲོ་དགོས་དེ་ཅང་ཡོད་མ་རེད། སུ་ཁྱིམ་ཚང་ནང་ལ་ཡ་ཅིག་ཏིང་ངེ་ཆེད་དུ་དོ་ཆོས་མེད་དུ་དོ་མང་པོ་ཡོད། དོན་དུ་ཧུར་ཐག་པ་ཐག་ཅིག་ཕར་བྱེད་ཤིག་ད་ད་གི་འགྲིག་གི་ཡོད་པ། སོ་སོ་སྦྱོང་ཚོད་དཔག་ཚོད་དུ་ཧུར་ཐག་པ་ཐག་བྱས་ནས་ཕར་བྱས་བཞག་ན་འདི་ཡག་པོ་འདུག་ད་ང་ཚོ་གྲ་སྒྲིག་འདུག་སེ་དེ་ནས་དངོས་གནས་བྱེད་རྒྱུ་ཡིན་ད། གྲ་སྒྲིག་འདུག་སེ་དེ་ནས་བྱས་ཙང་ན་གཞུག་གུ་ཤི་ཁ་ལག་གི་ཁ་ཐུག་དེ་བསམ་བློ་ནང་ལ་ཕོག་ཐུག་རྩ་བ་ཉིད་ནས་ཡོད་མ་རེད། ད་གིན་ཡིག་ཚད་གཏོང་མཁན་དེ་དང་གཅིག་པ་གཅིག་རྐྱང་རེད། ཁོ། ཡག་ཤོས་ལ་དེ་ཡག་ས་ལ་དངོས་གནས་རེ་བ་རྒྱག་དགོས། དེ་དངོས་གནས་འགྲོ་སྟངས་ལ་ང་ཚོ་སུ་ཡིན་ནའི་རེ་བ་རྒྱག་དགོས། ཡག་ས་གཅིག་ལ་རེ་བ་མ་བརྒྱབ་པ་ང་ཚོ་ཡོང་ཡ་ཡོད་མ་རེད། རྒྱག་དགོས་རེད། རེ་བ་དེ་གང་ཡག་ཡག་དང་གང་ཆེ་ས་ཞིག་རྒྱག་དགོས་རེད། ང་ཚོ་སྨོན་ལམ་རྒྱག་དུས་སོ་སོས་ཕུལ་ཡག་དེ་སྒོར་མོ་1་ལས་མེད་ནའི་འདྲ། ཅིག་ཕིང་1་ལས་ཕུལ་ཤེས་མེད་ནའི་ལས་ཕུལ་བའི་དགེ་རྩ་དེ་དཔེ་དངོས་གནས་དཔེ་འཛམ་བུ་གླིང་ལ་བདེ་སྐྱིད་ཡོང་ཡག་དང་དེ་འདྲས་ཀྱི་ཆེད་དུ་ཕར་བསམ་དང་སོ་སོ་རྒྱལ་པོ་ཤོར་ཡག་གི་བསམ་བློ་སུ་འདྲ་གཏང་རྒྱུ་ཡོད་མ་རེད་ད། འོ་ཙི། ངས་ཕིང་1་ཕུལ་དེའི་འབྲས་བུ་དེ་འཛམ་བུ་གླིང་ཟེར་ད་ཆབ་ཀྱི་རང་རེད་བསམ་བསམ་དེ་འདྲའི་བསམ་གཏང་རྒྱུ་ཡོད་མ་རེད། སྨོན་ལམ་རྒྱག་དུས་ཁ་ཧ་མ་ཆེ་ཆེ་ཐོག་ནས་རྒྱག་རྒྱུ་རེད། ད་ཡིན་ནའི་གྲ་སྒྲིག་དེ་ད་འདུག་སེ་བྱས་ནས་མ་བྱེད་ད། སྤུ་གུ་སློབ་གྲྭ་བ་གནས་ཚུལ་དེའི་རྐྱེན་བྱས་ནས་རང་ཤི་རྒྱག་མཁན་མང་པོ་འདུག་ང་ཚོ་བོད་ལ་རང་ཤི་རྒྱག་མཁན་སོང་ན་ཏོག་ཙམ་ཉུང་གི་རེད་མ་གཏོགས་རྒྱ་ནག་དང་དོ་ཁ་ཆེ་ལོས་ད་གཅིག་གཅིག་པོ་མ་གཏོགས་བསམ་བློ་མ་བཏང་བྱས་སློབ་གྲྭ་དེ་གཅིག་པོ་ལོངས་ཤག་ཤག་བསམ་བཏང་། དེ་ལོག་རོགས་བྱས་ན་འགྲིག་པ་རེད། ཁོ་དགའ་པོ་ཞིག་ཡོང་གི་རེད་བ། ཨ་ནི་མ་ལོག་པའི་ཁ་ཐུག་དེ་ལོས་དུས་ཨ་ནི་བསམ་བློ་གཏོང་ས་གཞན་པ་ཡོད་མ་རེད་བ་ད། མི་ལས་ཨ་ཕྲ་ཞིག་ར་བཤད་ཚར་བྱས། ང་ཅི་བྱེད་མ་མ་ཡིག་ཚད་བཏང་ཞིག་ཞེ་པོ་ཁ་པར་ཅིག་བྱས་ཞིག་བྱས་ཨ་ཕྲ་བཤད་ཚར་བྱས་འོ་དེ་རེད་བ། གཞུག་གུ་དེ་མ་ལོག་པའི་ཁ་ཐུག་དེ་ལས་དུས་ཨ་ནི་ཁ་པར་ཟུག་གི་འདུག་བ། དང་སོ་སོའི་སྤུ་གུ་སོ་སོའི་ངོས་ནས་འབོར་ཤོག་ཅིག་ག་ལ་གང་འཚམ་བཤད། ཨ་མ་དང་པ་ཕའི་ངོས་ནས་འབོར་ཤོག་ག་ལ་གང་འཚམ་བཤད། ཨ་ནི་ཨ་མས་ལ་ཁ་ཞིག་གི་རེད་བ། ད་ངས་ཁོ་ད་ཧྥན་སུང་གཏོང་རྒྱུ་མ་གཏོགས་ད་ག་ཡིན་ས་བྱས། འོ་དེ་རེད། ད་ཧྥན་སུང་གྲ་སྒྲིག་བྱེད་རྒྱུ་མ་གཏོགས་སྤུ་གུ་ཡིག་ཚད་དོར་དུས་ད་ཧྥན་སུང་ཞིག་ད་ཡོང་བསྡད་ཤོག་མ་རེད། དེ་ད་ཕ་མ་ས་རེ་སྙིང་ཤ་ད་འདྲ་ཞིག་རེད། ད་སོ་སོའི་སྤུ་གུ་ཡག་པོ་ཞིག་དེ་ལབ་དགོས་ཀྱི་ཡོད་རེད། ཕ་མ་གང་ན་འདྲ་ཞིག་རེད། ཧྥན་སུང་བློས་སྐྱོར་རྒྱུ་མ་གཏོགས་ག་གེ་མེད་ཟེར་ནས་འོ་ད་འདི་ལ་ཁ་ཞིག་གི་རེད་བ། ཨ་ནི་གཞུག་གུ་དེ་རེ་བ་རྒྱག་ས་གཅིག་མ་གཏོགས་མེད་ཙང་དེ་རྫོགས་རོགས་དེ་ཕ་གིར་མ་ཕྱིན་ཙང་སྣ་ཁུང་དུ་མ་སོང་ན་ནས་བརྡབ་ཙང་ད་བསམ་བློ་གཞན་པ་གཞན་པ་གཏོང་ས་ག་གེ་མེད་ཙང་ཨ་ནི་མི་ལ་ཡ་ཨ་འདྲ་ག་རོགས་བཤད་ཚར་བྱས་ཆེ་ཤི་རྒྱག་ས་བཅས་མེད་པ་ཆགས་རོགས། ཨ་ནི་རང་ཤི་རྒྱག་དགོས་མེད་ན་སོང་ཙང་ད་ལམ་ཁ་སྡུག་ཅག་གང་འགྲོ་གི་འདུག་ ཨ་ནི་ཁ་ཤས་སེམས་ཤུགས་རྦད་དེ་ཆག་བྱས། ད་ང་ད་ནས་བཟུང་བླ་གྲྭ་ཁུལ་རྩ་བ་ཉིད་ནས་འགྲོ་གི་མེད་ཟེར་གྱི་འདྲ་རྦད་དེ་སེམས་ཤུགས་ཆག་བྱས། དེ་དང་པོ་རེད། ཡ་བསམ་བློ་ནང་ལ་ཡ་བང་སྒྲིག་ཁ་ཤས་བྱས་ན་ཡག་པོ་ཡོད་རེད་པ། དེ་ང་ཚོ་དངོས་གནས་བསམ་བློ་ཡིན་གཅིག་མིན་གཅིག་བཏང་དགོས། ད་ལས་ཀ་བྱེད་ནས་དེ་འདྲ་ཞིག་དགོས་རེད། ཡིན་གཅིག་མིན་གཅིག་ག་རེ་ཟེར་ན་གནས་ཚུལ་དེའི་རྐྱེན་བྱས་ནས་བསམ་བློ་ནང་ལ་ཡང་ཕོག་ཐུག་བྱུང་གི་རེད། འོ་དེ་རེད། ཁོ་བང་སྒྲིག་གསུམ་དེ་ཞིག་མར་ཞོག་ད་ཡག་པོ་ཡོད་རེད། དེ་བྱུང་མ་བྱུང་ན་འདི། དེ་མ་བྱུང་ན་འདུག་ཕྱིན་ཅིག་གྲ་སྒྲིག་ཨང་གསར་ཅིག་བྱུང་ན་དེ་ཡག་པོ་ཡོད་རེད་པ། ཁོ་མ་གྲུབ་པ་ཡིན་ནའི་ལས་འོ་སྐྱོན་མེད། ད་དེ་གཞུག་གུ་དེ་ཅིག་མ་གྲུབ་པ་ཡིན་ནའི་ལས་གྲ་སྒྲིག་འདི་འདྲ་བྱེད། ལས་ཀ་འདི་འདྲ་བྱེད་བསམ། འདི་འགོ་བཙུགས་བསམ་བསམ་བྱོས། འདི་བྱེད་ཀྱི་ཡིན་བསམ་བསམ། ཁོ་མ་སྐྱིད་པ་ཞིག་བ་ཅེས་མི་འདུག་ག་ཡག་ཐག་ཆོད་འདུག་ག་ད་ང་ཚོས་ཡོད་སངས་རྒྱས་གོ་འཕང་ལ་རེ་བ་རྒྱབ་ཤོག་དེ་སངས་རྒྱས་གོ་འཕང་ཐོབ་རོགས་བྱས་ནས་ཡག་ཤོས་དེ་མ་ཐོབ་ནས་སྐྱོན་མི་འདུག་ཡིན་ནའི་ལས་ངས་ཅིག་ཡང་གྲ་སྒྲིག་དེ་འདྲ་བྱས་ནས་བྱས་ཤེས་སྐྱོན་མི་འདུག་ཡང་འདུག་བྱེད་ཅིག་དུ་དུས་ཡག་པོ་འདུག་ད་བསམ་བློ་ཤོང་ས་གཅིག་གཅིག་པོ་མ་གཏོགས་མེད་བྱས། ཨ་ནི་དེ་ཞུ་བོ་པས་ལ་དེ་ནི་ནང་ངས་བྱ་ཡ་མི་ཤེས་ནས་ཡས་དུས་དུས་ཨ་ནི་མི་ཁུ་ར་ཡས་ཡར་རྩིས་རྒྱག་རྒྱག་འདུག་ཨ་ནི་དུག་འཐེན་ཡག་སོང་འདུག་ད་བེ་ཤུ་བཏུང་ཡག་སོང་འདུག་ད་རང་ཤི་རྒྱག་སོང་འདུག་ང་ཚོ་དངོས་གནས་ཐབས་སྡུག་རེད། བོད་མི་རིགས་ནང་ལ་ཡང་དེ་འདྲས་བྱས་དུས་ནི་དེ་ཆོས་ཁས་ལེན་ནས་སེམས་པ་བཟང་པོ་བྱས་ཆོས་རྩ་ཆེན་པོ་དམ་སུ་སླེབས་དུས་དུས་ལས་ཀ་དེ་འདྲས་སྒང་ལ་རྒྱུག་འགྲོ་རྒྱུ་དེ་ཚོ་དཔེ་ཐབས་སྡུག་རེད་བ། ལྐུགས་པ་རང་གི་ལས་ཀ་བྱེད་སྟངས་རེད། དངོས་གནས་རེད་ད། དེ་ང་ཚོ་བསམ་བློ་རྒྱ་ཆེན་པོ་ཅིག་དངོས་གནས་དགོས། གཉིས་ནས་བསམ་བློ་ཕར་རྒྱ་རིང་པོ་ཅིག་ཕར་སྟོན་དགོས་ཀྱི་རེད་པ། ང་ཚོ་དེས་མ་ཚད་པར་སྐྱེ་བ་ཕྱི་མ་དང་དེ་འདྲས་ཀྱི་དམྱལ་བ་ཡི་དྭགས་དང་དེ་འདྲས་ཀྱི་སྡུག་བསྔལ་བསམ་བཏང་ཐུབ་ཡ་ཅིག་དགོས་ཀྱི་རེད་པ། ཨ་ལས་དེ་འདྲ་མ་བྱུང་ནས་མིའི་དེའི་སྒང་ལ་དུས་ཚོད་བར་དུ་ལ་ཡང་ཆོས་ཁས་ལེན་མཁན་གྱི་མི་དེ་སོང་ཙང་བསམ་བློ་ཏོག་ཙམ་མ་རེད་ཅིག་ཕར་རྒྱ་ཆེན་པོ་ཅིག་དགོས་རེད་པ། འོ་དེ་རེད། འོ་ད་དེ་ང་ཚོ་ནམ་རྒྱུན་ཡིན་ད་འོ། རེ་བ་ཡག་ས་དེ་ནས་རྒྱབ། གྲ་སྒྲིག་སྡུག་ས་དེ་ནས་བྱེད་རྒྱུ་ཡིན་ད་ཟེར། འོ་ད་ད་རིང་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡ་རྗེས་སུ་བསླབས་ནས་ཆོས་བྱེད་ཡག་གི་དགོས་དོན་དེ་འོ་ད་དེ་ཡིན་པ་ད། ད་རེ་བ་ཡག་ས་དེ་ནས་རྒྱབ་ཟེར་དེ་ག་ཟེར་དགོས་ཟེར་ན་སེམས་ལ་བསྒྱུར་བཅོས་གཏོང་སྟངས་དེ་ཡིན་པ་རེད། སེམས་ལ་བསྒྱུར་བཅོས་གཏོང་སྟངས་དེ། སེམས་ལ་བསྒྱུར་བཅོས་གཏོང་སྟངས་དེ་གང་ཡག་ས་ཡག་ས་ནས་བསྒྱུར་བཅོས་གཏོང་སྟངས་དེ་ཡིན་པ་རེད། དཔེར་ན་བསམ་བློ་བཟང་པོ་སྔོན་མ་ཆོས་མ་ཞུས་པའི་ཁོངས་གཏོགས་དང་ལོ་ཆུང་ཆུང་དང་དེ་འདྲའི་ཁ་ཐུག་ལ་ཡང་བསམ་བློ་བཟང་པོ་ཉུང་ཉུང་ཅིག་ཡིན་ན། ད་དེ་ཤག་བསམ་བློ་བཟང་པོ་ཡང་མང་ཙམ་ཅིག་དང་བསམ་བློ་བཟང་པོ་སྟོབས་ཆུང་ཆུང་ཅིག་མིན་སྟོབས་ཆེན་པོ་ཡར་བཟོས། ད་སྔོན་མ་བསམ་བློ་ངན་པ་མང་པོ་བྱས་ན་དེ་ཤག་མར་ཉུང་ངུར་བཏང་། བསམ་བློ་ངན་པ་སྟོབས་ཆེན་པོ་ཅིག་རེད་འདུག་ན་བསམ་བློ་ངན་པ་མར་ཆུང་ངུར་བཏང་། ཤུགས་མར་བཅག་བྱས། ཨ་ནི་བསམ་བློ་བཟང་པོ་ཅིག་དང་ཞི་ལྷིང་འཇགས་ཅིག་སྟེང་ནས་འཚོ་བ་སྐྱེལ་ཡག་བཟོ་བྱུང་ན་ཡག་པོ་ཡོད་རེད་པ། འདི་དཔེ་ཡག་པོ་འདུག་འོ་དེ་རེད་ད། ད་དེ་ང་ཚོ་རེ་བ་རྒྱག་རྒྱུ་ཡིན་ན་ད་ཤི་ཡག་གི་ཉི་མ་རེ་རེ་བཞིན་ཤི་ཡག་གི་བསམ་བློ་བཏང་དགོས་ཀྱི་རེད། ང་ཚོ་དབང་ཞུ་རྒྱུ་དེ་འདྲ་ལ་ཡང་ཉི་མ་གཅིག་ལ་ཡང་ཚར་དྲུག་བསམ་བློ་བཏང་དགོས་རེད། སོ་སོ་ཤི་ཚར་བ། ཨ་ནི་སོ་སོ་ཕ་གིའི་དུར་ཁྲོད་སྒང་སླེབས་བསྡད་པ། སོ་སོའི་ལྟོ་གོས་སྒང་ལ་མར་ཅིག་ག་ཚོད་རེད། སྟོབས་ལྡན་ཟེར་དགོས་རེད་པ། དེ་འདྲ་གི་ཅིག་མར་ཁྲམ་རྒྱག་གི་ཡོད་པ་དང་དེ་ཚོ་གང་བསམ་བློ་བཏང་དགོས་རེད། སྒོམ་དགོས་རེད། དེ་སྒོམ་ཡག་དེ་ག་རེ་ཟེར་ན་འཆི་བ་དངོས་སུ་འཕྲད་ཡོང་པའི་ཁ་ཐུག་ལ་ཡང་གྲ་སྒྲིག་ཨང་གསར་ཞེད་སྣང་དངངས་སྐྲག་བྱེད་མི་དགོས་ཡག་གི་གྲ་སྒྲིག་ཨང་གསར་ཡག་པོ་ཅིག་གི་ཐབས་ཤེས་ལ་ཡང་ཨ་ནི་ང་ཚོ་བསམ་བློ་བཏང་དགོས་རེད།